वन्दे मातरम्, वन्दे मातरम्। सुजलां सुफलां मलयज शीतलां। शस्यश्यामलां मातरम्, वन्दे मातरम्। शुभ्रज्योत्स्ना पुलकितयामिनी, फुल्कुसुमित द्रुमदलशोभिनी, सुहासिनी सुमधुरभाषिणी, सुखदां वरदां मातरम्, वन्दे मातरम्, वन्दे मातरम्। भारत माता की, भारत माता की, भारत माता की। जय तिब्बत, जय भारत, जय भारत। धन्यवाद। ཡ། ད་དེ་རིང་ཨ་ནི་དྷ་རམ་ས་ལ་ང་དེ་བཙན་བྱོལ་བ་བྱས་ནས་ད་སྡོད་སའི་ད་བསྟི་གནས་རུ་ཆགས་བྱས་བསྡད་ཡོད་རེད། ས་ཆ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཞུགས་ས་བྱེད་ཀྱི་ཡིན་ཟེར་ནས་ཇོ་ཝར་ལཱལ་ནེ་རུས་གཏན་འཁེལ་བ་རེད་ད། ཀང་ར་རྫོང་ཁོངས་དེ་ད་ཏཱ་ལའི་བླ་མ་བཞུགས་ས་དེ་ཀང་ར་རྫོང་ཁོངས་ནང་ལ་ཨེ་ང་ཚོ་གྲ་སྒྲིག་བྱེད་ཀྱི་ཡིན་ཟེར་ནས་ནེ་རུ་རང་གིས་འདུག་ཐག་བཅད་པ་རེད། ད་ལོ་འདིའི་རིང་ལ་དེ་ས་ཆ་འདིའི་སྒང་ལ་ཨེ་ནི་ང་རང་ཚོ་རྒྱ་གར་མི་དམངས་ཅི་འདྲ་ཅི་གསུང་གི་ང་ཚོ་དེ་རང་དབང་ཐོབ་ཐང་ཆ་ཚང་ཡོད་པ་ཅིག་དང་། ཨེ་ནི་ཆོས་ལུགས་རིས་མེད་བྱས་ནས་བྱེད་ཡ་ཡོད་བསྡད་པ་ཅིག་གིས་ད་ང་ཚོ་དུས་ད་ལྟ་བར་དུ་འདུག་བསྡད་པ་རེད། ཨེ་ནི་ང་ཚོ་དེ་བོད་མི་ཆ་བཞག་ན་བོད་ཀྱི་རིག་གཞུང་ཨེ་ནི་གང་ལྟར་དེ་ཨེ་ནི་ང་ཚོས་ད་ཁུངས་བཅོལ་ས་རུ་དེ་ཨེ་ནི་ནང་པ་སངས་རྒྱས་པའི་གཞུང་འདི་ང་ཚོ་ཁུངས་བཅོལ་ས་དེ་རེད། བྱས་ཙང་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཟེར་དེ་གི་ཚང་མ་རུ་མགོ་ལ་ཡ་རྒྱ་གར་སྐད་དུ་རྒྱ་གར་སྐད་དུ་རྒྱ་གར་སྐད་དུ་ཟེར་ནས་ཡོད་དེ་ཡོད་རེད། བྱས་ཙང་ང་རང་ཚོ་བོད་པ་ཁོ་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཅིག་འཕགས་བོད་གཉིས་པོ་དེ་ཐུན་མོང་མ་ཡིན་པའི་འབྲེལ་བ་རེད་ཤག་ཅིག་བོད་ཀྱི་དངོས་གནས་དྲང་གནས་ཀྱི་ད་རིག་གཞུང་གཏིང་ཟབ་ཡོང་ཡ་དེ་ཚང་མ་ལོ་རྒྱ་གར་ནས་ཚུར་ཡོང་བསྡད་པ་ཅིག་ཆགས་བསྡད་ཡོད་རེད། ཨེ་ནི་ཆོས་རྒྱལ་སྲོང་བཙན་སྒམ་པོས་རྒྱ་ནག་དང་ཨེ་ནི་འབྲེལ་བ་བཞག་ཡོད་རེད། ཨེ་ནི་རྒྱ་བཟའ་དང་ཁྲུམས་བཟའ་སྐྱོན་བྱས། རྒྱ་བོད་གཉིས་ཡང་འབྲེལ་བ་དེ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་བོད་ལ་རྒྱ་ཡིག་བཙུགས་ཡོད་མ་རེད། བོད་ལ་ང་རང་ཚོ་བོད་པ་རང་གི་བོད་ཡིག་དབྱངས་དང་གསལ་བྱེད་ཡོད་བསྡད་པ། ཨེ་ནི་དེ་བ་ནཱ་ག་རི་ཟེར་ཡག་གི་རྒྱ་གར་གྱི་ད་དབྱངས་དང་གསལ་བྱེད་ཀྱི་ཐོག་ནས་མར་འགྲོ་ཡག་གི་ཡི་གེ་འདི་དཔེ་བལྟས་ནས་ང་རང་ཚོ་བོད་པའི་བོད་ཡིག་འདི་ཨེ་ནི་བཟོས་པ་རེད། དེ་ནས་ཨེ་ནི་རྒྱ་བཟའ་དང་ཆོས་རྒྱལ་སྲོང་བཙན་སྒམ་པོ་འབྲེལ་བ་ཞེ་དྲག་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་བོད་ལ་ཡ་རྒྱ་ནག་གི་སྒོམ་ཆེན་པ་འདི་འདྲའི་མང་པོ་ཕེབས་ཡོད་རེད། ཨེ་ནི་སྐབས་གཅིག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཨེ་ནི་རྒྱ་གར་གྱི་ སློབ་དཔོན་ཀ་མ་ལ་ཤཱི་ལ་གི་རྗེས་འབྲང་ཨེ་ནི་ང་ཚོ་བོད་རིགས་ལེགས་སྦྱར་དང་དེ་ཚོ་ལ་ད་སློབ་སྦྱོང་བྱེད་མཁན་གཅིག་གི་སྡེ་ཚན་གཅིག་འདི་ཕྱོགས་གཅིག་ལ་བཞུགས། ཨེ་ནི་རྒྱ་ནག་གི་སྒོམ་ཆེན་པ་ཚོ་ཕྱོགས་གཅིག་ལ་བཞུགས། ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དཀྱིལ་དེ་བཞུགས་བྱས། ཨེ་ནི་བགྲོ་གླེང་གནང་ཡག་ཅིག་གི་ཨེ་ནི་ཆོས་རྒྱལ་གྱི་ཐུགས་རེ་རུ་འདི་གནང་བ་རེད། སློབ་དཔོན་ཀ་མ་ལ་ཤཱི་ལའི་རྗེས་འབྲང་གི་བོད་པའི་ཆོས་པ་ཚོ་དང་རྒྱ་ནག་གི་སྒོམ་ཆེན་པ་ཚོ་ཕར་ཚུར་བགྲོ་གླེང་གནང་ཡག་ཅིག་གི་ཨེ་ནི་གྲ་སྒྲིག་གནང་འདུག་ག། ཨེ་ནི་སློབ་དཔོན་ཀ་མ་ལ་ཤཱི་ལའི་རྗེས་འབྲང་གི་ང་ཚོ་བོད་པ་ཚོས་ཅིག་གཞི་དང་ལམ་དང་འབྲས་བུའི་རྣམ་གཞག་དེ་ནས་བསླབ་པ་གསུམ་གྱི་ཉམས་ལེན་འདི་ཚོའི་སྐོར་དེ་མང་པོ་ཅིག་བོད་ཀྱི་ད་གསུང་ཡག་ཡོད་རེད། ཨེ་ནི་ཕྱོགས་གཡོན་ངོས་དེ་རྒྱ་གར་རྒྱ་ནག་གི་སྒོམ་ཆེན་པ་ཚོ་དེ་འདྲའི་གི་སློབ་སྦྱོང་ཞེ་དྲག་མེད་པ་བྱས་སྒོམ་རང་རྒྱབ་བསྡད་ཡག་ཅིག་གི། ཨེ་ནི་སྒོམ་ཆེན་པ་ཚོ་ཨེ་ནི་བཀའ་འདྲི་གནང་དུས་སྒོམ་ཆེན་པ་ཚོ་ང་ཚོ་སྒོམ་རྒྱག་ཡག་དེ་གཙོ་བོ་མ་གཏོགས་དེ་འདྲའི་སློབ་སྦྱོང་བྱེད་ཡག་དེ་མེད་གསུངས་རེད། ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་རྒྱ་ནག་གི་སྒོམ་ཆེན་པ་ཚོ་ད་བྱས་ན་ང་ཚོ་བོད་པ་ཚོ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། བྱས་ཙང་དུ་སྒོམ་རྒྱབ་བསྡད་པ་གཅིག་པོ་གིས་འགྲིག་གི་མི་འདུག། ཁྱེད་རང་ཚོ་རྒྱ་ཡི་མཁན་པོ་ཚོ་རྒྱ་ནག་ལ་མར་ལོག་ཐལ་རོགས་གནང་ཟེར་ནས་ཞུས་རེད། ཨེ་ནི་མཁན་ཆེན་ཞི་བ་འཚོ་དེ་དུས་ད་ནཱ་ལེནྡྲའི་མཁས་པའི་གྲས་ཆགས་བསྡད་ཡོད་རེད། ཨེ་ནི་མཁན་ཆེན་ཞི་བ་འཚོ་བོད་ལ་གདན་ཞུ་གནང་ནས། ཨེ་ནི་བོད་ལ་ཡང་སངས་རྒྱས་ཀྱི་ཆོས་འདི་དཔལ་ནཱ་ལེནྡྲ་ནས་མར་ཡོང་བསྡད་པ། གང་ལྟར་རྒྱ་གར་མཁས་པའི་བཞེད་གཞུང་དྲི་མ་མེད་པ་ད་འདི་ཨེ་ནི་ང་ཚོ་བོད་ལ་བཙུགས་དགོས་ཀྱི་འདུག་འདུག་ཟེར་ནས་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་བ་རེད། ཨེ་ནི་མཁན་ཆེན་ཞི་བ་འཚོས་ཨེ་ནི་ཁྱེད་རང་ཚོ་བོད་ལ་ཡ་ཁྱེད་རང་ཚོ་ཨེ་ནི་སྲོང་བཙན་སྒམ་པོའི་སྐབས་ནས་བྱས་ནས་བོད་ཡིག་ཟུར་དུ་འདུག་ག། རྒྱ་ཡིག་བསླབ་དགོས་ཀྱི་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སོ་སོ་བོད་ཡིག་ཞིག་ཡོད་པ་ཡིན་དུས་ཙང་ནས་ད་ཅིག་རྒྱ་གར་གྱི་བཅོམ་ལྡན་འདས་ཀྱི་ཨེ་ནི་བཀའ་ཐེ་བའི་བཅོམ་ལྡན་འདས་རང་གི་ད་བཀའ་འགྱུར་གཞུང་དེ་ཚོ་ཐེ་བའི་ཨེ་ནི་བསྟན་འགྱུར་གྱི་གཞུང་མང་པོ་ཅིག་ཨེ་ནི་བོད་ཡིག་ནང་ལ་བསྒྱུར་ཡག་ཅིག་བྱུང་བ་རེད། བྱས་ནས་ད་བོད་ལ་ཡ་མཁན་ཆེན་ཞི་བ་འཚོས་ཨེ་ནི་ག་ད་ནཱ་ལེནྡྲའི་ཨེ་ནི་ལྟ་གྲུབ་འདི་གྱིས་འདི་སློབ་སྦྱོང་བྱས་ནས་ཨེ་ནི་སངས་རྒྱས་པའི་གཞུང་རྒྱ་ཆེ་མུ་མེད་ཅིག་ཡོད་བསྡད་པ་དེ་ཡིན་དེ་ཚུར་བསྒྱུར་ཡག་གི་འགོ་བཙུགས་ནས་ད་དེ་རིང་ཁ་སང་ང་ཚོ་བཀའ་འགྱུར་པོ་ཏི་100ལྷག་ཙམ་ཞིག་བསྟན་འགྱུར་པོ་ཏི་200ལྷག་ཙམ་ཞིག་གང་ལྟར་ལེགས་སྦྱར་སྐད་ནས་ཚུར་བསྒྱུར་བཞག་པ། ཡང་པཱ་ལི་གི་གཞུང་ནང་ནས་ཚུར་བསྒྱུར་བཞག་པ་ཡོད་རེད། གང་ལྟར་འདི་གྱིས་འདི་ང་རང་ཚོ་བོད་སྐད་དང་བོད་ཡིག་རང་གི་ཐོག་ནས་ཆ་ཚང་བཤད་ཐུབ་ཀྱི་ཡོད་རེད། ཨེ་ནི་ང་དེ་ཨེ་ནི་གང་ལྟར་ནང་པའི་དགེ་སློང་ཅིག་ཡིན་པ་ཡིན་དུས་ཙང་ནས་ནང་པའི་ཡུལ་གྲུ་ཚོ་ནས་གནས་སྐོར་དང་སྦྲགས་ནས་དེ་ང་ཚོ་མཇལ་ཡག་གི་གོ་སྐབས་མང་པོ་ཡོང་གི་འདུག་བ། ཨེ་འདུག་བཀའ་མོལ་ཞུས་པའི་ཁ་ཐུག་ལ་ཨེ་ནི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཅིག་གི་གང་ལྟར་གཞུང་ད་བོད་ཡིག་རང་ནང་ལ་ཆ་ཚང་ཞིག་ཡོད་རེད་ལ། ཨེ་ནི་དེ་གྱིས་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད། སློབ་སྦྱོང་བྱས་པ་དང་ཆབས་ཅིག་ཨེ་ནི་ཉམས་ལེན་བྱེད་ཀྱི་ཡོད་རེད། སྒོམ་རྒྱག་གི་ཡོད་རེད། ཨེ་ནི་སྒོམ་ལ་འཇོག་སྒོམ་དང་དཔྱད་སྒོམ་ཟེར་ཡོད་པ་ཡིན་དུས་ཙང་ནས་འཇོག་སྒོམ་རྐྱང་རྐྱང་མ་ཡིན་པར་དཔྱད་སྒོམ་གྱི་ཐོག་ནས་འདུག་དཔྱད་པ་བྱས་ནས་ས་དེ་འདྲ་ཡིན་དུས་ཙང་ནས་ཚད་མའི་གཞུང་འདི་ཡིན་འདི་གལ་ཆེན་པོ་བརྩིས་ཤིང་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད། ཡིན་དང་མིན་ཟེར་ཡ་དེ་རིགས་པས་དཔྱད་པ་བྱས་ནས་སངས་རྒྱས་ཀྱིས་གསུངས་པ་རེད། ཡིན་དང་ཡིན་ཟེར་ཡ་མིན་པ་བྱས། སངས་རྒྱས་ཀྱིས་གསུངས་པ་རེད་དེ་ཡིན་ནའི་ད་རྒྱུ་མཚན་ག་འདྲས་རེད་དོ་ཟེར་ནས་འདུག་དཔྱད་པ་བྱས་ཡ་དེ། ང་རང་ཚོ་དེ་རིང་ཁ་སང་ཡིན་ནའི་ང་ཚོ་དམ་བཅའ་ཆེན་པོ་དེ་འདྲས་བཞག་ནས་ཨེ་ནི་རྟགས་གསལ་གཏོང་མཁན་ཚོས་དེ་ མདོ་དང་བསྟན་བཅོས་ཀྱི་ལུང་འདི་འདྲ་དྲངས་པའི་ཁ་ཐུག་ལ་མི་གུས་ཞབས་ཀྱི་རྩ་བ་བྱས་ནས་ཞྭ་མོ་དམ་བཅའ་བཞག་མཁན་དེ་གི་ཞྭ་མོ་དེ་མར་ཕུད། ཨེ་ནི་ལུང་འདི་ཉན། ཨེ་ནི་ལུང་འདི་ཉན་ཚར་བའི་གཞུག་གུ་དེ་ཨེ་ནི་ཡང་ཞྭ་མོ་དེ་ཡར་གོན་བྱས་ཁྱབ་པ་མ་བྱུང་ཟེར་དེ་བཤད་ཀྱི་ཡོད་རེད། ལུང་འདི་རྩ་ཆེན་པོ་རེད་དེ་རྩ་ཆེན་པོ་ཡིན་དུས་ཙང་ནས་ཞྭ་མོ་དེ་མར་ཕུད་གུས་ཞབས་བྱས། ཨེ་ནི་གཞུག་གུ་དེ་ལུང་འདི་དོན་དག་འདི་ཁས་བླང་གི་ཡོད་མ་རེད་ཟེར། དེ་འདྲ་ཡིན་ཙང་ནས་ཁྱབ་པ་མ་བྱུང་ཟེར་ནས་ང་ཚོ་འདི་བཤད་ཀྱི་ཡོད་རེད། ཨེ་ནི་ང་རང་ཆ་བཞག་ན་ཆུང་ཆུང་སྒང་ནས་ཨེ་ནི་བསྡུས་གྲྭ་ནས་བཟུང་བ་ཅིག་གི་ཨེ་ནི་མཚན་ཉིད་ཀྱི་གཞུང་དེ་ཚོ་གྲས་ཆུང་ཆུང་སྒང་ནས་རྩ་བ་བློ་ལ་ཟིན། ཨེ་ནི་འགྲེལ་པ་འདི་ཡི་དེ་ཨེ་ནི་ཡོངས་འཛིན་རྣམ་པ་ཡོངས་འཛིན་རིན་པོ་ཆེ་གིས་འགྲེལ་བཤད་སྐྱོན་གྱིན་སྐྱོན་གྱིན་བྱས། ཨེ་ནི་མཚན་ཞབས་མི་བདུན་ཡོད་རེད། ཨེ་འདི་ཡི་དེ་མཉམ་དུ་ལ་ཡ་རྩོད་པ་རྩོད་ནས། འོ་ད་འདུག་ཟེར་ནས་ངས་ཆུང་ཆུང་སྒང་ནས་འདི་ཡི་དེ་ཨེ་ནི་སློབ་སྦྱོང་བྱས་བྱས་འདུག་ཟེར་རེད། ཆ་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་ཁ་སང་བསམ་བློ་གཏོང་དུས་ཙང་ནས་ཨོ་ང་རང་སྐལ་བ་བཟང་པོ་ཞིག་རེད་ཤག་བསམ་དྲན་གྱི། ཨེ་ནི་ཝེ་ནམ་གྱི་མཁས་པ། ཤྲི་ལང་ཀའི་མཁས་པ། ཨེ་ནི་ཀོ་རི་ཡའི་མཁས་པ། བའི་ནང་པའི་མཁས་པ་དེ་འདྲའི་ངས་དེ་འདྲ་མང་པོ་ཐུག་གི་ཡོད་རེད། ཨེ་ནི་དེ་རིང་ཁ་སང་ནུབ་ཕྱོགས་པའི་ཚན་རིག་པའི་ནང་ནས་ཅིག་སེམས་ཁམས་རིག་པའི་སྐོར་ལ་དོ་སྣང་བྱེད་མཁན་གསར་པ་ཡོང་བསྡད་ཀྱི་འདུག་ག་ད་དེ་ཚོའི་གྲས་བྱས་ནས་ང་ཐུག་གི་ཡོད་རེད། བྱས་ཙང་ཀ་ང་ཚོ་བོད་པ་ཆུང་ཆུང་སྒང་ནས་བོད་ཀྱི་དཔྱད་པ་བྱེད་ཡ་དེ་ཞེ་པོ་ཅིག་གོམས་གཤིས་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ཅིག་དེ་འདྲའི་གི་མཉམ་དུ་ལ་གོ་བསྡུར་བྱས་པའི་ཁ་ཐུག་ལ་ཅིག་ད་ནི་ང་རང་བསྟོད་ར་བཏང་ད་མེད་དེ། བྱས་ཙང་གང་ལྟར་ཅིག་ཚུར་དྲི་བ་དྲིས་ལན་རྩོད་ཡོང་དུས་ཙང་ནས་ཨེ་ནི་ལན་རྒྱག་ཡ་མེད་པ་བྱས་བྱས་ཨེ་ནི་མགོ་སྒུར་སྒུར་བྱས་ནས་བསྡད་དགོས་ཡ་ཅི་ཡང་མི་འདུག་དེ་འདྲས་ཀྱི་དྲི་བ་དྲིས་ལན་བྱས་ཡོང་དུས་ཙང་ནས་ང་ཆུང་ཆུང་སྒང་ནས་བོད་ཀྱི་གཞུང་འདི་ཡི་དེ་རིགས་པའི་ལམ་ནས་དཔྱད་པ་བྱེད་ཡ་དེ་དེ་གོམས་བསྡད་ཡོད་པ་ཡིན་དུས་ཙང་ནས་སུ་ཐུག་པ་ཡིན་ནའི་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་གི་དེ་འདྲ་ཞིག་འདུག་བ། ས་ཨེ་ནི་གཞི་ནས་ཅིག་ང་རང་ཚོ་ཆུང་ཆུང་སྒང་ནས་བསླབ་བཞག་ཡ་དེ་ད་དངོས་གནས་དྲང་གནས་ཀྱི་ཕན་ཐོགས་འདུག་བསམ་པ་ཅིག་གི་ཨེ་ནི་ང་རང་དེ་འདྲ་སེམས་ལ་དྲན་ཡོང་གི་འདུག་དེ་རིགས་པས་དཔྱད་པ་བྱེད་ཡ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཨེ་ནི་ད་གིན་ཞུས་པ་ནང་བཞིན་རེད། ལུང་ཅིག་དྲངས་ནས་ཨེ་ནི་ད་ད་ག་རང་རེད་ཟེར་ནས་མ་བཞག་པ་བྱས་ནས་ཨེ་ནི་ལུང་དོན་དེ་ལ་དཔྱད་པ་བྱས་ནས་རིགས་པའི་གནོད་པ་ག་རེ་འདུག་ག་དཔྱད་པ་བྱེད་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། བྱས་ཙང་ང་ཚོ་བོད་ལ་ཡ་གཞུང་ཆེན་བསླབ་མཁན་ཚོ་ཨེ་ནི་གཙོ་བོ་རིགས་པས་དཔྱད་པ་བྱས་ནས་འགྲོ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད། ཨེ་ནི་ང་རང་ཆ་བཞག་ན་མི་གྲྭ་སྐོར་བཞག་གདན་ས་ཚོ་གྲྭ་སྐོར་བཞག་དེ་ནས་ལྷ་ས་ཁྱམས་རའི་ནང་ལ་ཡ་ངས་སྨོན་ལམ་གྱི་དམ་བཅའ་བཞག་བྱས་བྱས་པ་ཡིན། ཨེ་ནི་སྨོན་ལམ་དམ་བཅའ་བཞག་དུས་ཆ་བཞག་ན་ཨེ་ནི་གཟབ་སྤྲོས་ཞེ་དྲག་སྤྲད་ཡོད་རེད། མི་ད་སྐལ་བ་བཟང་པོ་ཞེ་དྲག་རེད་བ། དམ་བཅའ་ཆེན་པོ་བཞག་གི་ཡོད་རེད་བ། ད་གཟབ་སྤྲོས་ཞེ་དྲག་སྤྲད་ཡོད་རེད་དེ། བསམ་བློའི་ནང་ལ་ཡ་སྙིང་ལྡིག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 ་ཟེར་ནས་དངངས་སྐྲག་རུ་ཏོག་ཙམ་ཡོང་བསྡད་ཀྱི་འདུག་བ། འདུག་ཟེར་ནས་ངས་དེ་གྲྭ་སྐོར་དམ་བཅའ་བཞག་པ་རེད། ད་དེ་གི་དེ་གི་དཔེ་ཆ་བལྟས་བཞག་པ་དེ་གི་དེ་ཉིན་རེ་བཞིན་དུ་འདུག་ཨེ་ནི་དཔྱད་སྒོམ་དགོས་སར་དཔྱད་སྒོམ། འཇོག་སྒོམ་དགོས་སར་འཇོག་སྒོམ། དེ་འདྲའི་གི་ཐོག་ནས་འདུག་བསམ་བཏང་ནས་ཡོང་དུས། དུས་ད་ལྟ་བར་དུ་ཉིན་རེ་བཞིན་དུ་ངས་དེ་གི་དེ་འདུག་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་བསམ་བློ་གཏོང་གི་ཡོད། ཞེ་པོ་ཅིག་གི་སེམས་ལ་ཡ་དཔེ་ངེས་ཤེས་ཆེན་པོ་སྐྱེ་ཡ་ཅིག་དང་སེམས་ལ་འགྱུར་བ་ཐེབས་ཡ་ཅིག་ཡོང་གི་འདུག་ག་ཨེ་ནི་ང་རང་ཆ་བཞག་ན་ཅིག་བོད་ལ་ཡ་ཏཱ་ལའི་བླ་མ་ཟེར་ནས་རྒྱལ་བ་རིན་པོ་ཆེ་ཟེར་ནས་ཁྲི་མཐོ་པོ་ཞིག་སྒང་ལ་བསྡད་བྱས་འདུག་རྫི་གུ་རུ་ཞིག་བསྡད་དགོས་རེད། ད་ང་དེ་རྒྱ་གར་སླེབས་ནས་ཨེ་ནི་དེ་སྔ་དཔེ་ཆ་བལྟས་བཞག་པ་དེ་ཡིན་དེ་ཡང་བསྐྱར་མར་བལྟས། ཨེ་ནི་མཁས་པ་དེ་འདྲ་ཐུག་པའི་ཁ་ཐུག་ལ་ཡ་བགྲོ་གླེང་བྱས། བྱེད་དུས་ཙ་ནས་དེ་སྔ་སྦྱངས་བཞག་པ་དེ་ཡིན་དེ་གི་ཕན་ཐོགས་ཞེ་པོ་ཞིག་འདུག་ཨེ་ནི་དཔེ་ཉིན་རེ་བཞིན་དུ་ངས་བསམ་བློ་གཏོང་ཡ་དེ་ བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེ་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར། དེ་ཉིན་ལྟར་རེ་བཞིན་ཚིག་འདི་མར་སྐྱོར་བྱས། ཨ་ནི་གང་ལྟར་ཉིན་རེ་བཞིན་དུ་ཅིག་གཞན་ཕན་སངས་རྒྱས་ཀྱི་ཆོས་ཀྱི་བསླབ་བྱའི་ཐོག་ནས་དཔེ་གཞན་ཕན་ག་ཚོད་ཐུབ་པ་ཅིག་བྱེད་བསམ་པ་ཅིག་འདུག་བསྡད་ཀྱི་ཡོད། ཞོགས་ཀས་ཡར་ལངས་པ་ད་ག་བཅོམ་ལྡན་འདས་ཀྱི་བཀའ་ཡི་སྙིང་པོ་བྱང་ཆུབ་ཀྱི་སེམས་དང་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེ་ཞོགས་ཀས་ཡར་ལངས་པ་ད་ག་བསམ་བློ་གཏང་གི་ཡོད། ང་ཚོ་དེ་རྒྱ་གར་ལ་ཡོད་བསྡད་པའི་གདན་ས་ཁག་གཙོ་བོར་གྱུར་པའི་གཞུང་ཆེན་སློབ་གཉེར་གནང་མཁན་དེ་ཡིན་དེ་དེ་ག་རང་ཅིག་དངོས་གནས་དྲང་གནས་ཀྱི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱས་ནས་ཉམས་བཞེས་གནང་གི་ཡོད་རེད། རྗེས་སུ་ཡི་རང་ཡོད་ལ། ད་དུང་ཡིན་ན་ཡང་མུ་མཐུད་ནས་ད་ང་ཚོ་ལུང་པ་འདི་བཙན་བྱོལ་བ་ཆགས་བྱས་བོད་ལུང་པའི་ནང་ད་མ་རེད་དེ་ཡིན་ནའི་ང་རང་ཚོ་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ཨ་ནི་མུ་མཐུད་ནས་ད་ལྟ་ཕན་ཆད་ལ་གནང་པ་ནང་བཞིན་མུ་མཐུད་ནས་ཚང་མས་ཨ་ནི་དཔེ་ཤུགས་སྐྱེད་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨེ་ད་རྒྱ་གར་ལ་ཡ་ངས་ཅིག་གསར་གཏོད་གསར་པ་ཅིག་བྱེད་ཡ་ཅིག་དེ་ཨེ་ནི་བཙུན་མ་ཚོའི་དཔེ་ཆ་མཚན་ཉིད་བལྟ་དགོས་རེད། འབོད་སྐུལ་བྱས་ནས་ད་དེ་རིང་ཁ་སང་བཙུན་མ་ཚོའི་ནང་ལོགས་ལ་ཡ་རྟགས་གསལ་བཏང་བྱེད་མཁན་ཡག་ཐག་ཆོད་ཡོང་གི་ཞེ་དྲག་ཡག་པོ་རེད། ཨེ་རེད། ད་ག་ནང་བཞིན་གྱི་ཡང་ང་ཚོ་སློབ་གྲྭ་ཁག་གི་དེ་སྔ་ཆོས་དགེ་ཆོས་དགེ་བྱས་ནས་ཆོས་ཀྱི་དགེ་རྒན་ཟེར་སོགས་ཅིག་ད་མིང་འདི་འདྲ་ཞིག་བཏགས་བྱས་ཡོང་གི་ཡོད་རེད། དེ་ངས་འགྱུར་བ་བཏང་བྱས་ལྟ་གྲུབ་དགེ་རྒན་ཟེར་ཅིག་ཆོས་དགེ་ཟེར་ལབ་ན་ཆོས་གཅིག་པོ་བཟོ་ཞིག་འདུག་ག་ལྟ་གྲུབ་ཟེར་ལབ་ན་ཅིག་གི་ཕྱི་ནང་གི་ལྟ་གྲུབ་ཀྱིས་མཚོན་པའི་ལྟ་གྲུབ་འདྲ་མི་འདྲ་སློབ་སྦྱོང་བྱེད་ཡ་ཡོད་རེད་བ། དེ་འདྲ་ཡིན་དུས་ཆོས་དགེ་ཟེར་ལབ་མ་ལབ་པ་བྱས་ལྟ་གྲུབ་དགེ་རྒན་ཟེར་ཅིག་གི་མིང་ཅིག་འཁྱེར་ན་ཡག་པོ་འདུག་ཟེར་ནས་ངས་བསམ་འཆར་བཤད། དེ་རིང་ཁ་སང་མི་ཚོས་འདི་ལག་ལེན་བཀལ་གྱི་ཡོད་རེད། ང་ཚོ་དེ་བཙན་བྱོལ་བ་ཚོས་ཨེ་ནི་སོ་སོའི་ལྟོ་གོས་འགྲིག་ཙམ་ཅིག་མ་ཡིན་པ་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་ཡག་དེ་དང་ཆབས་ཅིག་བོད་རང་གི་ལོ་སྟོང་ཕྲག་གི་རིང་གི་ཨེ་ནི་རིག་གནས་བཀའ་འགྱུར་བསྟན་འགྱུར་ནང་ལ་ཡོད་པ་དེ་ཚོ་རེད་དེ་མུ་མཐུད་ནས་སློབ་སྦྱོང་བྱེད་ཡག་འདུག་བྱེད་ཀྱི་ཡོད་རེད། དེ་འདྲ་ཞིག་གི་གོ་སྐབས་མི་གཙོ་ཆེན་རྒྱ་གར་གཞུང་གིས་ད་དེ་ཡི་དེ་དངོས་གནས་དྲང་གནས་ཀྱི་དཔེ་དེ་རོགས་རམ་རྒྱ་ཆེན་པོ་ཞིག་གནང་བྱས་འདུག་ཟེར་རེད། དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན་ལ། ཨེ་ནི་ད་ག་ནང་བཞིན་ང་ཚོ་བོད་ཕྲུག་གཞོན་སྐྱེས་དེང་དུས་ཀྱི་ཤེས་ཡོན་བསླབ་པ་དང་ཆབས་ཅིག་ཨེ་ནི་ལྟ་གྲུབ་དགེ་རྒན་གྱི་ཐོག་ནས་ཅིག་གི་ནང་ཆོས་ཀྱི་ཅིག་གི་ལྟ་གྲུབ་སྐོར་དེ་འདྲའི་སློབ་སྦྱོང་བྱས་བྱས་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཕྱོགས་གཅིག་ནས་བསམ་བློ་བཏང་ན་དེ་སྔ་ང་རང་ཚོ་བོད་ལ་ཡོད་པའི་སྐབས་ལ་ཡིན་ན་སྤྱིར་བཏང་སློབ་ཕྲུག་ཚོ་དེ་འདྲའི་གི་གོ་སྐབས་ཀྱི་ཡོད་མ་རེད། ད་དེ་རིང་ཁ་སང་ང་ཚོ་དེ་ལྟ་གྲུབ་དགེ་རྒན་བཙུགས་ནས་ཡང་སློབ་སྦྱོང་བྱེད་ཡག་ཡོད་བསྡད་པ་འདུག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨེ་ནི་ང་ཚོ་བཙན་བྱོལ་བ་བྱས་ནས་བསྡད་པའི་རིང་དེ་ད་ཕྱི་ནང་གི་མཐུན་རྐྱེན་མང་པོ་ཅིག་གཙོ་ཆེན་རྒྱ་གར་གཞུང་གིས་གནང་བ་རེད། དེ་འདྲ་ཡིན་དུས་ཙང་ནས་ད་རེས་ཨ་ད་གོ་སྐབས་འདི་བཟུང་ནས་རྒྱ་གར་གཞུང་ལ་ཡང་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན། ཨེ་ནི་འབྲེལ་ཡོད་རྒྱ་གར་གྱི་ལས་ཁུངས་ཁག་གཙོ་ལས་རྒྱ་གར་གྱི་ལས་ཁུངས་ཨེ་ནི་ནང་སྲིད་ལས་ཁུངས་དང་ཅིག་དེ་འདྲ་གི་གང་ལྟར་འབྲེལ་ཡོད་ཀྱི་ལས་ཁུངས་ཁག་གཙོས་ཅིག་ལས་བྱེད་པ་སོགས་ལ་ད་རེས་གོ་སྐབས་འདི་བཟུང་ནས་ངས་ཐུགས་རྗེ་ཆེ་བཀའ་དྲིན་རྗེས་སུ་དྲན་ནས་ཞུ་གི་ཡོད། ང་ཚོ་ཚོགས་པ་འདི་བཙུགས་ནས་ཨེ་ནི་ལོ་25་ཕྱིན་བཞག་ཨེ་ད་དེ་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་བྱས་རྗེས་བཞག་ཡོད་རེད། ཨེ་ནི་ལོ་25་ཧྲིལ་པོ་འཁོར་བའི་དུས་ཆེན་སྲུང་བརྩི་ཞུ་བཞིན་ཡོད་ལ། རྒྱ་གར་རྒྱལ་ཡོངས་ནས་འཕགས་བོད་མཉམ་འབྲེལ་ཚོགས་མི་རྣམས་མཉམ་ཞུགས་གནང་སྟེ། ཨ་ནི་ཚང་མས་དངོས་གནས་དྲང་གནས་ཀྱི་ཅིག་གི་ཁ་ཡོད་ལག་ཡོད་ཀྱི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་དོན་དག་ལ་ཨ་ནི་དངོས་གནས་དྲང་གནས་ཀྱི་དཔེ་ཕྱོགས་མང་པོ་ཅིག་ནས་རྒྱབ་སྐྱོར་ཨ་ནི་རོགས་རམ་གནང་གི་ཡོད་པ་དེ་ཨ་ནི་ཞེ་ཐག་པ་ནས་ ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས།